རྣམ་པ་ལྷན་རྒྱས་ཚང་མ་སྔ་དགོང་དུས་ཚོད་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་སྐུ་གཟུགས་གསལ་ཐང་ཡོད་པའི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ངས་ཁྱེད་ཚོ་ལ་ཅ་ལག་གི་ངོ་སྤྲོད་བྱེད་སྙིང་བྲོ་སོང་། ཅ་ལག་འདི་ག་རེ་རེད་འདུག་ཟེར་ན་ཅ་ལག་སྙིང་རྗེ་པོ་ཞེ་པོ་ཅིག་བྱས། ཆེ་ཡིན་ཆེ་བྱས། ཁུར་བདེ་པོ་བྱས། བེད་སྤྱོད་ཞེ་པོ་ཅིག་ཡོད་ཀྱང་ཅ་ལག་ཅིག་རེད་ཤག་ཅ་ལག་འདི་ག་རེ་རེད་འདུག་ཟེར་ན། ང་ཚོ་ཡི་གེ་ནང་ཞུ་ན་དབྱིན་ཇི་ནང་ཞུ་ན་calculator with notepad ལབ་ར། དེ་ལ་དཔེ་སྙིང་རྗེ་པོ་ཡོང་གི་འདུག་དེ་འདི་ཆོ་ཆོ་ལ་calculator དང་ད་འདི་ཆོ་ལ་notepad སོ་སོ་གི་ག་རེ་བྲི་བྲི་རེད། འདི་ནང་ནས་གི་ད་དཔེ་ཅིག་རྒྱག་གི་རྒྱག་གི་སོ་སོ་གི་འདི་ལ་ག་གནས་ཚུལ་དེ་འདྲའི་ཉར་དགོས་ཡ་དེ་འདྲ་ཡོད་སྲིད་ར། ཨོ་དེ་འདྲའི་བྲི་ས་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་ད་དེ་མཉམ་དུ་ལ་ག་རེ་སླེབས་ཡོང་འདུག་ཟེར་ན་མདུན་ཤོག་ཅིག་སླེབས་ཡོང་འདུག་མདུན་ཤོག་གི་ནང་ལ་རྒྱ་ཡིག་དང་དབྱིན་ཡིག་གཉིས་ཆ་འདུག་ག་བ་ནས་ས་ཡོད་ན་མི་ཤེས། ད་གང་ལྟར་དེ་དཔེ་སྙིང་རྗེ་པོ་ཅིག་བཟོ་ཤག་བེད་སྤྱོད་ཞེ་པོ་ཅིག་ཡོང་ཆོག་ཅིག་རེད་ཤག་ཨ་ནི་དེ་འདྲ་རེད་འདུག་དེ་མཉམ་དུ་ད་ལྟ་ག་རེ་ཅིག་གཞན་དག་ཅིག་ག་རེ་སླེབས་ཡོང་འདུག་ཟེར་དམིགས་བསལ་ཅིག་ག་རེ་འདུག་ཟེར་ན་འདི། དེ་གློག་ཟ་ཡ་འདུག་གློག་ཐག་འདུག་གློག་ཟ་ཡ་གི་གློག་ཐག་འདུག་དེ་གློག་ཟ་བྱས་ན་ནམ་རྒྱུན་ཁ་པར་ནང་བཞིན་གློག་ཟ་ནས་གི་ཨ་ནི་བྱས་ན་དེ་འདྲ་བྱས་ནས་ཁུར་འགྲོ་ཆོག་གི་འདུག་དེ་གློག་ཟ་ཟ་བྱས་དེ་ནང་ལོགས་ཀྱི་ཟ་ཨ་ནི་སོ་སོ་གི་ཁུར་འགྲོ་ཆོག་གི་འདུག་དེ་ནི་ཡུན་རིང་པོ་འདུག་ཡ་དེ་འདྲ་རེད་ཤག་ཨ་ནི་དེ་ལྷག་མ་དེ་འདྲ་འདི་མགོ་ལ་དེ་རྩིས་ཁྲ་མགོ་ལ་ཡོད། ཉི་མ་གི་གློག་ཟ་ས་ཅིག་འདུག་ཁོ་ཚོ་solar panel ཡིན་ན་ཅི་ལབ་ད། ཨོ་དེ་གློག་ཟ་ས་ཡོད་འདུག་དེ་ཁོ་རོ་ཁོ་རོ་གི་གློག་ཟ་འགྲོ་ཡི་དེ་འདྲ་ཅིག་དེ་ནམ་རྒྱུན་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན་ནི་འདི་འཐེན་པ་ཡོད་རེད། འདི་འཐེན་པ་ཡོད་ན་ཨ་ནི་ནམ་རྒྱུན་ཡིན་ན་ད་calculator དེ་ཚོ་རྩིས་འཁོར་དེ་ཚོ་འཕྲོ་བརླག་འགྲོ་སོང་ན་གློག་ཉིད་རྫོགས་ནས་གློག་རྫོགས་ནས་གི་འཕྲོ་བརླག་འགྲོ་ཡི་ཅིག་འདུག་ཨ་ནི་བརྗེ་པོ་ལོག་དགོས་ཡ་དང་ཡང་ན་གཡུག་དགོས་ཡ་དེ་འདྲ་ཅིག་ར། ད་འདི་ལ་གནས་སྐབས་རིང་ལ་གློག་རྫོགས་ཡ་གི་སེམས་ཁྲལ་མི་འདུག་འདི་ཁོ་རོ་གི་གློག་རྫོགས་སོང་ན་འདི་གློག་ཟ་ཆོག་ཆོག་དེ་འདྲ་རེད་ཤག་དཔེ་སྙིང་རྗེ་པོ་ཅིག་འདུག་ད་གཞན་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན་འདི་ལ་འདི་སྒོ་ཕྱེ་ཡས་ཅིག་འདུག་སྒོ་རྒྱག་ཡས་ཅིག་འདུག་ཨ། ད་འདི་སྒོ་ཕྱེ་ཡས་དེ་སྒོ་ཕྱེ་བཞག་པ་ཡིན་ན་ཨ་ནི་ཁྱོད་རོ་གི་འདི་notepad འདི་མགོ་ལ་ག་རེ་བྲིས་ན་ལ་བྲིས། སོ་སོ་གི་བརྙན་ཐུང་འདི་མགོ་ལ་བྲིས་ནས་གི་ཨ་ནི་སོ་སོ་གི་གལ་སྲིད་འདི་བྲིས་ནས་གི་ཉར་བསྡད་དགོས་ཡོད་ན་ཁྱོད་རོ་གི་འདི་སྒོ་དེ་རྒྱག་བཞག་ན་འདི་མགོ་ལ་ལྷག་བསྡད་ཡོད་འདུག་སུབ་འགྲོ་མི་འདུག་གལ་སྲིད་ཁྱོད་རོ་དགོས་མེད་ན་ག་རེ་ལ་བེད་སྤྱོད་བཏང་ཡོད་ན་འདི་སྒོ་དེ་ཕྱེ་ནས་སྒོ་དེ་ཕྱེ་ཚར་སོང་ན་དཔེར་ན་ད་འདི་ལ་འདི་སྨྱུ་གུ་ཅིག་འདུག་ཨ། དེ་དེ་མར་བལྟས། དེ་ནང་ལ་ཅིག་བྲིས་ཁ་བྱས་དཔེར་ན། བོད་རྒྱལ་ལོ། བོད་རྒྱལ་ལོ་བྲིས་སོང་ཨ་དེ། བོད་རྒྱལ་ལོ། ད་འདི་མེད་པ་ཕར་བསུབ་དགོས་ཡོད་ན་དེ་འདི་གཅིག་མནན་བཞག་ན་ཁོ་བསུབ་འགྲོ་གི་རེད། ཨ་ནི་དཔེར་ན་དབྱིན་ཇི་གི་ད་ལྟ་དཔེར་ན་calculator with notepad དཔེར་ན་ད་ལྟ་ཁོ་གི་མིང་འདི་ར་calculator with notepad ལབ་ཡ་འདི་ར། ད་འདི་ཡིན་འདི་འདྲ་བྱས་ནས་ཉར་དགོས་ཡོད་ན་འདི་བ་གི་སྒོ་རྒྱག་བཞག་ན་ཁོ་བསུབ་གི་མ་རེད། གནས་སྐབས་རིང་ལ་ཨ་ནི་གལ་སྲིད་ཁྱོད་དགོས་ཡ་མེད་དེ་འདྲ་ཡིན་ན། ནས་དགོས་ཡ་གང་མི་འདུག་ན་འདི་མནན་བཞག་ན་བསུབ་འགྲོ་གི་ད་ཁོ། དཔེ་ཡག་པོ་འདུག་དེ་ནས་ཡང་སོ་སོ་གི་རི་མོ་འདྲ་པོ་དེ་འདྲའི་བྲིས་མཁན་ཡིན་ན་འདི་མགོ་ལ་རི་མོ་འདྲ་པོ་བྲིས་དེ་འདྲའི་བྱས་ནས་སོ་སོ་གི་སྙིང་རྗེ་པོ་ཞེ་པོ་བཟོ་ཡ་འདུག་ཨོ་དེ་འདྲ་ཡིན་ནི་དཔེ་མ་སྲིད་ཡག་པོ་ཅིག་འདུག་ཁོ་རོ་ལ་སྨྱུ་གུ་དང་གང་ཚ་འདུག་སྨྱུ་གུ་དེ་ལས་སླ་པོ་བརླག་འགྲོ་མི་འདུག་ཁོ་རོ་འདི་ལ་འདི་གྱང་རྒྱ་འདྲ་པོ་ཅིག་ད་དེ་རྒྱ་འགྲོ་འདུག་ད། དེ། ཡ་ཡ་ཡག་པོ་ཅིག་འདུག་གོ་འདུག་དེ་ནི། ངས་འདྲ་འདི་འདྲ་པོ་ཅིག་ཆ་བཞག་ན། ཁུ་ཁ་ཤས་དེ་ཉོ་ཡིན། ངས་སྙིང་རྗེ་པོ་ཅིག་ཐུགས་སུ་ཚོད་ལྟ་བྱེད་ཡ་ཆེད་དུ་ཅིག་ལྟ་ཡིན་པ། ཅིག་ལྟ་འོ་དེ་འདི་ལ་ཡིན་ན། ཨ་རི་ཁ་ཅིག་གི་སྒོར་མོ་1399་རེད་ད་ཆོས་ཤི་ར། ཨོ་དེ་འདྲས་རེད་ཤག་ད་འདི་ལས་ཡག་པ་འདུག་སྒོར་མོ་17་བྱས་པ་18་བྱས་པ། དེ་འདྲའི་ནང་ལ་ཚོན་མདོག་ཡང་འདྲ་མིན་སྣ་ཚོགས་འདུག་ཨ་ནི་བུ་མོ་དགོས་ཡ་ཚོན་མདོག་འདུག་བུ་ལ་དགོས་ཡ་ཚོན་མདོག་འདུག་ཨ་ནི་ཡང་བསྐྱར་དེ་ད་ལྟ་དེ་ཚོ་ཁུ་ཆེ་བ་དེ་འདྲའི་ནང་ལ་ཕྱིན་ན་སྒོར་མོ་28་29་བྱས་པ་དེ་འདྲའི་ནང་ཡིན་ན་སློབ་གྲྭ་རྒན་ལགས་དེ་ཚོ་ལ་དཔེ་ཕན་ཐོགས་ཡོད་ས་རེད་འདུག་དེ་ནང་ལ་ལུང་མ་དམིགས་བསལ་གྱི་རྩིས་ཁྲ་རྒན་ལགས་ག་རེ་ཟེར་རྩིས་རིག་རྒན་ལགས་དེ་ཚོ་ལ་དཔེ་ཕན་ཐོགས་ཡོད་ས་རེད་འདུག་གང་ཡིན་ཟེར་ན་དེ་ནང་ལ་ང་ཚོ་ནང་སའིན་ཐིའོ་རི་ལ་ཚང་མ་འདི་སྒང་ལ་ཡང་བསྐྱར་དེ་འདྲ་བྱས་ཡག་པོ་ཞེ་པོ་དེ་འདྲ་འདུག་ཨ་ནི་དེ་སྒང་ལ་སོ་སོ་གི་ཡང་འདི་ནང་གོ་མ་ག་རེ་ཟེར་བྲིས་འཇོག་དེ་འདི་ནང་ཉར་དགོས་ཡོད་ན་ཡང་འདི་ནང་ལ་བྲི་ས་དང་ཚང་མ་ཡོད་འཇོག་ཡག་པོ་ཞེ་པོ་དེ་འདྲ་འདུག་དེ་ནི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ།